ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཏོན་ནས་ཨ་རིའི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་རེད། འདས་པའི་གཟའ་འཁོར་འགའ་ཤས་ཀྱི་རིང་འབར་མའི་གྲངས་ཉུང་མི་རིགས་ཀྱིས་གཙོ་བོ་བྱས་པའི་སྤུན་ཟླ་གསུམ་གྱི་མཐུན་གྲོགས་ཟེར་བའི་ཡུལ་དམག་ཚོས། རྒྱལ་ཁབ་དེའི་དྲག་པོའི་གཞུང་གི་དམག་དཔུང་ལ་གཏོར་རྒོལ་བྱས་ཏེ། དམག་འཐབ་ཛ་དྲག་ཆེ་བོ་ཞིག་བྱེད་བཞིན་ཡོད་པ་རེད། བྱས་ཙང་ད་རིང་ང་ཚོའི་བསྐྱར་ཞིབ་ལས་རིམ་འདིའི་ནང་གནད་དོན་དེའི་སྐོར་ལ་ཡང་གླེང་སློང་ཁག་ཅིག་ཞུ་གི་ཡིན། ཉེ་དུས་ཏོག་དབྱིབས་ནད་དུག་ད་ན་ཚ་སྡུག་པའི་སྐབས་དེ། ང་རང་གཡས་གཡོན་གྱི་ངོ་ཤེས་པ་དང་གྲོགས་པོ་དང་དེ་འདྲ་མང་པོ་ཞེ་པོ་ཅིག་ན་སོང་། དེ་ན་བའི་སྐབས་དེ་ང་ག་རེ་བྱས་ན་ཁྱོན་ན་མ་བཅུག་མེད། དེ་འདྲ་སོང་ཙང་ངས་རྒྱུན་དུ་ནས་ཁ་ཤོར་བྱས་བྱས་ང་ན་ཚ་དེ་ན་གི་མི་འདུག་ཅེས་ཟེར་ག་བྱེད་ཀྱི་པས། ད་རིང་བདུན་ཕྲག་དེ་ན་སོང་། ད་ད་ལྟ་ཨོ་སི་ཁྲ་ཤ་དེ་ལས་སྐད་ཞེ་པོ་ཅིག་འགག་བསྡད་ཤག་བྱས་ཙང་ད་རིང་ལས་རིམ་འདི་ངས་བཤད་པའི་སྐབས་དེ་ཡིན་ན་ཕལ་ཆེར་སྐད་ཡང་སེ་འགག་ས་རེད། བྱས་ཙང་དགོངས་འགལ་མེད་པ་བྱས་ཞུ་གི་ཡིན། ད་ད་རིང་གི་བརྗོད་གཞི་འདིའི་སྐོར་ལ་ཡ། ཁ་སང་བདུན་ཕྲག་རྒྱུན་དུ་ནས་ངོ་དེབ་ཐོག་ལ་ཡ། བསྐྱར་ཞིབ་ལས་རིམ་གསན་མཁན་ཅིག་གིས། ད་རེས་ཁ་སང་འབར་མའི་ནང་ལོགས་ལ་ཡ་སྤུན་གསུམ་གྱི་ཡུལ་དམག་ཟེར་མཁན་ཅིག་འདུག་འདིའི་སྐོར་ལ་གསར་འགྱུར་མང་པོ་ཞེ་པོ་ཅིག་ཐོན་གྱི་འདུག་བྱས་ཙང་འདིའི་སྐོར་ཅིག་འགྲེལ་བཤད་དང་ཅིག་བྱུང་ན་ཡག་པོ་ཡོང་ས་རེད་ཟེར་བྱས་གསུང་གི་འདུག་འདི་གསུངས་པའི་སྐབས་དེ་ངས་ད་ག་རང་ནི་མཇུག་མ་ང་ཚོ་ལས་རིམ་ནང་བཟོ་གི་ཡིན་ཟེར་བྱས་ཞུས་པ་ཡིན། ག་རེ་ཟེར་ན། འབར་མའི་གནས་ཚུལ་འདི་ལ་ཡང་ང་རྒྱུན་དུ་ནས་དོ་སྣང་ཆེན་པོ་བྱེད་ཀྱི་ཡོད། ང་རང་ཆུང་ཆུང་སྒང་ལ་ཡ་ཅིག་ཨ་མི་རི་ཀ་དང་དབྱིན་ཇི་དང་རྒྱ་གར་དང་ནི་ཚོ་གང་ག་གོ་གི་རེད་པ། འདི་སྒང་དེ་རློན་པ་རེ་ཅིག་ན་འབར་མ་ཟེར་དེ་ང་ཆུང་ཆུང་ཞེ་པོ་ཅིག་སྒང་ནས་ངའི་པཱ་ལགས་ཀྱིས་འབར་མའི་སྐོར་གྱི་སྒྲུང་འདི་ཞེ་པོ་བཤད་མྱོང་། འདི་འདྲ་སོང་ཙང་ང་ལ་བག་ཆགས་གཏིང་ཟབ་པོ་ཞེ་པོ་ཅིག་བྱུང་། རྗེས་ལ་ཡ་དེབ་འདི་ཀློག་འདི་འདྲ་བྱེད་བཞིན་པའི་སྐབས་དེ་ཡིན་ན་ང་རང་ཚོ་འབར་མ་དང་ཞེ་དྲག་གི་ད་མི་རིགས་སྐད་ཡིག་གང་ཅིའི་ཐད་ནས་ཡིན་ན་ཉེ་པོའི་མི་རིགས་ཅིག་རེད་འདུག་ཨ། ད་འདི་ངས་འབར་མ་ཟེར་དུས་ཕ་གིར་ཡོད་པའི་མི་རིགས་མང་པོ་ཞེ་པོ་ཅིག་ཡོད་རེད། དེ་ཚོ་མང་པོ་ཅིག་ལ་ཟེར་གྱི་ཡོད་རེད། ད་འདི་འབར་མ་ཟེར་གཅིག་པོ་ཁོང་ཚོའི་མི་རིགས་གཙོ་བོ་དེ་མིན་པ་བྱས། འབར་མ་ལ་ཡ་ཐེངས་མ་གཅིག་གཉིས་ཤིག་འགྲོ་མྱོང་། རིགས་རྒྱུད་ལྡོག་པ་བསྡད་མཁན་གྱི་མི་རིགས་འདི་གཞན་པ་འདི་མང་པོ་ཡོད་རེད། དེ་ཚོ་མང་པོ་ཅིག་ང་བོད་ནས་ཡོང་པ་ཡིན་ཟེར་དུས་ཁོ་ཚོ་གང་ག་ལ་ཨོ་ང་ཚོ་རྦད་དེ་བཤད་སྲོལ་ལ་ཡ་ང་ཚོའི་མི་རིགས་དེ་ཚོ་ཡིན་ན་སྔ་མོ་བོད་ནས་ཡོང་པ་རེད་ཟེར་བྱས་བཤད་སྲོལ་འདི་ཞེ་དྲག་ཡོད་རེད་ཟེར་བྱས་ཟེར་མཁན་གཅིག་མ་རེད་གཉིས་གསུམ་ཅིག་གིས་དེ་འདྲ་ང་བཤད་མྱོང་། དེ་མ་ཟད་ཡིན་ན། རྒྱལ་ས་རེང་གུན་ལ་ཡང་ཁྲོམ་གྱི་ཐོག་ཁོང་ཚོས་ག་ས་ག་ལ་ཡང་གངས་རི་ཆེན་པོ་ཞིག་འདུག་ད་ཁོང་ཚོ་རྩ་ཆེན་པོ་ཞེ་པོ་ཅིག་བརྩི་གི་ཡོད་ས་རེད། ང་རང་ཚོའི་གངས་རིན་པོ་ཆེ་བཟོ་འདྲ་བྱས་བྱས། གངས་རི་འདི་པར་ད་ག་ས་ག་ལ་བཙོང་ཡས་འདུག་ཨ། པར་འོག་ལ་ཡང་ལྟ་དུས་ཙམ་པ་ཨིན་ཇིའི་ནང་ལོགས་ལ་ཡང་ཁ་བ་ཀ་ཙི་པོ་ཟེར་བྲིས་ཤག་བྱས་བྱས། ད་ཁ་བ་ཀ་ཙི་པོ་ཟེར་དུས་པ་ང་ཚོ་བོད་སྐད་ནང་ལ་བསྒྱུར་རྦད་དེ་གོ་ཡ་ཡོད་པ་ཅིག་འདུག་ཨ། ཁོ་རང་ཚོའི་སྐད་ཆ་ཁ་བ་ཀ་ཙི་པོ་ཟེར་ག་རེ་ཟེར་དགོས་རེད་ཟེར་ན་ཨོ་འདི་རིའི་མིང་རེད་ཟེར་མི་ཤེས། གའི་འགྲེལ་བཤད་གའི་རྒྱག་ཡ་མི་འདུག་བྱས་བྱས་ཡིན་ན་ཨ་ནི་རི་འདི། ད་ས་བཀྲའི་སྒང་ལྟ་དུས་ཙམ་པ། ཏག་ཏག་ང་རང་ཚོ་བོད་དང་འབར་མའི་བར་དུ་ལ་ས་མཚམས་ལ་ཡོད་པའི་གངས་རི་ཆེན་པོ་ཅིག་རེད་ཤག་འདི་འདྲ་སོང་ཙང་ངས་འབར་མ་ངོ་ཤེས་པ་དེ་རྗེས་ལ་ཡར་ཐུག་པའི་སྐབས་དེ། འོ་ད་དེ་ང་ཚོ་ཕལ་ཆེར་ཁྱོད་ཚོའི་ཁ་བ་ཀ་ཙི་པོ་ཟེར་མཁན་དེ་སྐད་གྲགས་ཆེན་པོ་དེ་ཡིན་ན་ང་ཚོའི་བོད་སྐད་ཡིན་ས་རེད། བོད་སྐད་ནང་ལ་དོན་དག་འདི་འདྲ་ཟེར་གྱི་ཡོད་རེད་ཟེར་བྱས་ངས་རྒྱུན་དུ་ཁོ་ནས་འགྲེལ་བཤད་རྒྱག་གི། ད་གང་ལྟར་ངས་དེ་ད་ག་སེ་ཞོར་ལ་ཡར་གྲོས་བྱས་ཞུས་པར་ག་རེ་ཟེར་ན། འབར་མ་ཟེར་མཁན་དེ་དང་ང་རང་ཚོ་བོད་མི་རིགས་ཟེར་སྐད་ཡིག་དང་མིའི་རྒྱུད་པའི་ཐོག་ནས་བྱས་པ་ཡིན་ན་ཞེ་དྲག་ཐག་ཉེ་པོ་ཡིན་གྱི་རེད་བསམ་བསམ་ཅིག་དྲན་གྱི་འདུག་མའི་སྐོར་ལ་ཡ་མ་ཚང་ངས་རྒྱུན་དུ་ནས་དོ་སྣང་བྱེད་ཀྱི་ཡོད་པ་ཡིན་ན་ལས། འདིའི་སྐོར་ལ་བཤད་དགོས་བསམ་དུས་ཙམ་པ་དངོས་གནས་སེམས་ནང་ལོགས་ཐེ་ཚོམ་ཞེ་དྲག་ཡོང་འདུག་ག་རེ་ཟེར་ན། འབར་མའི་རྒྱུད་ཡིན་ནའི་རེད། ལྷག་པར་དུ་ད་ལྟའི་གནས་སྟངས་དེ་རྙོག་དྲ་ཆེན་པོ་ཞེ་པོ་ཅིག་རེད། ཕའི་དངོས་གནས་ཡུལ་དམག་བྱས་དམག་འཁྲུག་རུ་རྒྱབ་ཅིག་བསྡད་མཁན་དེ་ཡོད་རེད་པ། ད་ཁོ་རང་ཆ་བཞག་པ་ཡིན་ན་ད་གྲངས་ཀ་མང་ཐག་ཆོད། དེ་ཚོ་མིང་སྣ་མིན་སྣ་ཚོགས་བྱས་བྱས་དེ་ཚོ་ཅིག་ཧ་ལམ་ཅིག་སེམས་ལ་ཡ་ང་ཐུག་ཡ་མེད་མཁན་དེ་རེད་ཤག་ད་ད་ལྟ་རང་དཔེ་ཆ་བཞག་པ་ཡིན་ན་ཕ་གིའི་འབར་མའི་དྲག་པོའི་གཞུང་དེ་2021ལོ་ནས་ཡིན་ན་ད་ཁོ་ཚོས་དབང་ཆ་ཟིན་བྱས་ཡིན་ན་དམངས་གཙོའི་ནང་འོས་འདེམས་བྱས་པའི་གཞུང་དེ་མེད་པ་བཟོས་བྱས་ཁོ་ཚོས་དབང་ཟིན་བྱས་བསྡད་ཡོད་རེད་པ། འདི་ལ་ཡ་ཁ་གཏད་བཅག་མཁན་རེད། དང་པོ་དེ་སྐབས་དེའི་དམངས་གཙོའི་འོས་འདེམས་ནང་རྒྱལ་ཁ་ཐོབ་མཁན་གྱི་ད་གཞུང་གི་འགོ་ཁྲིད་ཨང་སང་སུའུ་ཅི་དང་དེ་ཚོ་མང་པོ་ཅིག་ད་བཙོན་ཁང་ནང་བཅུག་པ་དེ་ལས་བཙོན་ཁང་ནང་ལ་མ་བཅུག་པ་དེ་ཚོ་མང་པོ་ཅིག་དེ་རིང་ཁ་སང་ཡིན་ན་ད་གྲོང་གསེབ་དང་ས་ཆ་གཞན་པ་བྲོས་བྱས། ཁོ་ཚོས་གང་ག་ལོག་ཡུལ་དམག་ཆུང་ཆུང་དེ་བཙུགས་བྱས་ཨ་ནི་དམག་འཁྲུག་ཏོག་ཏོག་བརྒྱབ་བྱས་ཡིན་ན་འབར་མའི་གཞུང་དམག་དང་ཁ་གཏད་བཅག་བྱས་བསྡད་ཡོད་རེད། འདི་ག་དེ་སྔ་མོ་ཁོ་རང་ནས་ད་འབར་མ་ཡང་འདི་རྒྱལ་ཁབ་འབྱོར་བ་དེ་ཆགས་དུས་ཁོ་རང་ནས་འབར་མའི་གཡས་གཡོན་གྱི་ད་མི་རིགས་མང་པོ་ཞེ་པོ་ཅིག་བྱས་ད་འབར་མའི་ནང་ལོགས་ལ་ཡ་ཁོ་ཚོའི་མི་རིགས་གཙོ་བོ་དེ་ད་འབར་མ་ཟེར་མཁན་ཅིག་ཡོད་ར། འབར་མ་ཟེར་མཁན་དེ་མི་རིགས་དེ་ཕལ་ཆེར་ཁོ་ཚོ་50་ལྷག་ཙམ་ཅིག་ཡོད་ས་རེད། དེ་མ་ཡིན་པའི་ད་ཕྱེད་ཀ་ལྷག་ཙམ་ཅིག་གང་ལྟར་ཁོ་རང་ཚོའི་འབར་མ་ཟེར་མཁན་དེ་མི་རིགས་དེ་མ་ཡིན་པའི་མི་རིགས་གཞན་པ་དེ་རེད། འདི་འདྲ་ཡིན་པ་50་མན་ཙམ་ཅིག་ཡོད་དུས་ཙམ་པ་ད་དེ་ཚོའི་མི་འབོར་ཆེན་པོ་ཞེ་དྲག་ཡོད་མ་ཟད་ས་ཆར་ཆ་བཞག་པ་ཡིན་ན། འབར་མའི་འདི་ས་བཀྲ་བལྟས་བྱས་ཁོ་ཚོའི་ཞིང་ཆེན་འདི་གའི་ལྟ་དུས་ཙམ་པ་ཟུར་ཡོད་པ་དེ་ཚོ་མང་ཆེ་འབར་མའི་མི་རིགས་རང་མིན་པའི་མི་རིགས་གཞན་པ་དེ་ཚོ་གཙོ་བོ་བྱས་པའི་འདི་ས་ཆ་འདི་རེད། དེ་འདྲ་སོང་ཙང་ས་ཆ་དེ་ཚོ་ཚང་མ་ལོག་ལ་ཡ། ད་དམག་ཆེན་གཉིས་པའི་རྗེས་འབར་མའི་གཞུང་དེ་བཙུགས་ནས་བྱས་བྱས་ད་ལྟ་བར་དུ་གང་ལྟར་འབར་མའི་དབུས་གཞུང་དང་དམག་འཐབ་འདི་བྱས་བྱས་བསྡད་མཁན་གྱི་ཡུལ་དམག་སྣ་མིན་སྣ་ཚོགས་ཡོད་རེད། རྙོག་དེ་ཚོའི་སྐོར་ལ་ཡང་ང་ཚོའི་ད་རིང་ལས་རིམ་ནང་ལ་ཡང་ཞུ་ཐུབ་ཡག་སྐོར་ཡོད་མ་རེད། ཡིན་ནའི་ལས་དེ་ཚོའི་སྐོར་ལ་ཡང་ངས་དྲན་ཡག་བྱས་པ་ཡིན་ན། ང་ཚོའི་བསྐྱར་ཞིབ་ལས་རིམ་དང་པོ་དང་པོ་འགོ་བཙུགས་ཙམ་པ་ངས་ལས་རིམ་དང་པོ་དེ་མིན་པ་ཡིན་ནའི་ལས་ཕལ་ཆེར་གཉིས་པ་དེའི་ནང་ལོགས་ལ་ཡང་འབར་མའི་ ཨ་ནི་གནས་སྟངས་སྐོར་དང་དེ་ཚོའི་སྐོར་ལ་ཡང་ལོ་རྒྱུས་དང་དེ་ངས་འགྲེལ་བཤད་རོབ་ཙམ་བརྒྱབ་ཡོད། བརྒྱབ་བྱས་དེ་འགྲེལ་བཤད་འདི་གལ་སྲིད་གསན་ཡག་འདོད་པ་ཡོད་པ་ཡིན་ན་ང་ཚོའི་ད་ལྟ་དྲ་ལམ་ཐོག་ལ་ཡང་ཡོད་ཀྱི་རེད། ལས་རིམ་འདི་གསན་གནང་ཞུ་གི་ཡིན། ད་རིང་ངས་འདི་གཙོ་བོ་དེ་ག་རེ་ཟེར་ན། ད་ལྟའི་ང་ཚོའི་གསར་འགྱུར་དང་འབྲེལ་བ་ཡོད་པའི་ད་ལྟ་ཁ་སང་ང་ཚོའི་དྲ་གྲོགས་དེས་འབོད་སྐུལ་གནང་བ་དང་བྱས་བྱས་ད་ལྟ་སྤུན་གསུམ་གྱི་མཐུན་གྲོགས་ཟེར་མཁན་ཅིག་ཡོད་རེད་པ། འདིས་ད་རེས་ཁ་སང་འབར་མའི་དྲག་པོའི་གཞུང་ལ་ཡང་གཏོར་རྒོལ་བྱེད་ཀྱི་ཡོད་རེད། གཏོར་རྒོལ་དེའི་གནས་སྟངས་ག་འདྲ་ཡོད་མེད་དང་དེའི་དོན་སྙིང་ག་རེ་ཡོད་མེད་དེ་ཚོའི་སྐོར་ལ་ཡང་ངས་ཁ་ཤས་ཤིག་ངོ་སྤྲོད་ཞུས་ན་བསམ་བསམ་རེ་བྱུང་། ད་ངས་ད་གིན་ཞུས་པ་ནང་བཞིན་བྱས་ཡིན་ན་འབར་མའི་ནང་ལོགས་ལ་ཡ་རྒྱུན་དུ་ཁོ་རང་ནས་འབར་མའི་དྲག་པོའི་གཞུང་དང་ཡིན་ན་འཐབ་རྩོད་བྱེད་བྱེད་བསྡད་མཁན་ཞེ་པོ་ཅིག་ཡོད་རེད། ད་ད་རིང་འདི་དམིགས་བསལ་ག་རེ་བྱུང་འདུག་ཟེར་ན་གསར་འགྱུར་ནང་ལ་ཡ་མི་ཚང་མ་ལོག་དོ་སྣང་བྱེད་དགོས་ཡ་ག་རེ་ཆགས་འདུག་ཟེར་ན་ཟླ་བ་10པའི་ཚེས་པ་27ཉིན་ཁ་དེ་འབར་མའི་བྱང་ཕྱོགས་ལ་ཡ་ཡོད་པའི་མི་རིགས་ཀྱི་ཡུལ་དམག་གསུམ། ཁོ་ཚོ་མཉམ་རུབ་ཀྱི་ཐོག་ནས་ཉིན་མ་གཅིག་ལ་ཡ་ཡིན་ན་འབར་མའི་དྲག་པོའི་གཞུང་ལ་ཡ་གཏོར་རྒོལ་ཤུགས་ཆེན་པོ་བྱས་ཤག་གཏོར་རྒོལ་བྱས་རྗེས་ཉི་མ་10ཙམ་ཅིག་དམག་འཁྲུག་ནང་ལོགས་ལ་ཡ་འབར་མའི་དྲག་པོའི་གཞུང་གི་དམག་གི་ལྟེ་གནས་འདི་100ཙམ་ཞིག་ཟིན་ཤག་དེ་མ་ཟད་གཞུང་ལམ་ཆེན་པོ་འདི་འདྲས་དང་དེ་ཚོ་མང་ཆེ་ཆེ་ས་མཚམས་འཁེལ་བསྡད་ཡོད་དང་ས་མཚམས་དེ་ཚོ་ཁག་ཅིག་ཡིན་ན་རྒྱ་ནག་དང་འབྲེལ་བསྡད་ཡོད་རེད། ཁག་ཅིག་རྒྱ་གར་དང་ས་ཆ་འབྲེལ་བསྡད་ཡོད་རེད། འདི་འདྲ་སོང་ཙང་ས་ཆ་དེ་ཚོའི་ད་ཕྱི་རྒྱལ་དང་འབྲེལ་བ་ཡོད་སའི་འགག་སྒོ་སོགས་རེད། འདི་འདྲས་ཀྱི་ལུང་པ་འདི་གལ་ཆེན་པོ་འདི་མང་པོ་ཞིག་ཟིན་ཚར་ཡོད་པ་འདྲ། ཟིན་བྱས་ད་འབར་མའི་དྲག་པོའི་གཞུང་རྡོག་རྡོག་ཞུས་པ་ནི་ཁོ་ཚོའི་ས་ཆ་དེ་ཞེ་པོ་ཤོར་ཤག་ཤོར་ཙང་ད། དེའི་དམག་འཁྲུག་ད་ག་གཅིག་པོ་མ་ཡིན་པའི་དེ་འདྲས་ཅིག་གི་དམག་དེ་ལམ་ལྷོང་ཡག་པོ་བྱུང་པའི་རྐྱེན་གྱིས་ཡིན་ན་ད་འབར་མའི་ནང་རྒྱུན་དུ་ཁོ་རང་ནས་འདི་དྲག་པོའི་གཞུང་ལ་ཡ་ཁ་གཏད་བཅག་བསྡད་མཁན་མང་པོ་ཡོད་རེད་པ། ཅིག་མི་རིགས་ཡིན་པའི་ནའི་རེད། ཡང་དམངས་གཙོའི་ལས་འགུལ་བྱས་བྱས་ཡིན་ན་ཁ་གཏད་བཅག་མཁན་ཡིན་ནའི་རེད། དེ་ཚོ་ཚང་མ་ལ་ཁོ་རང་ཚོ་ལ་སྐུལ་མ་རེ་ཐེབས་བྱས་ཁོ་ཚོས་འཐབ་རྩོད་བྱས་ཏེ་འགོ་བཙུགས་བྱས་འབར་མའི་གནས་སྟངས་ལ་ཡ་ད་རྒྱུན་རིང་པོ་ཞིབ་འཇུག་བྱས་བྱས་བསྡད་མཁན་དེ་ཚོས་ག་རེ་ཟེར་འདུག་ཟེར་ན། ད་ད་རིང་གི་དམག་འཁྲུག་འདི་མུ་མཐུད་བྱས་ལམ་ལྷོང་རུ་བྱུང་བྱས་འདུག་ཕར་ཙམ་བསྡད་པ་ཡིན་ན། འབར་མའི་དྲག་པོའི་གཞུང་འདི་གནས་ཐུབ་ཨ་ཡོང་། གཅིག་བྱས་ན་འབར་མའི་དམག་དཔུང་འབྱོར་བ་འདིའི་ཁ་འཐོར་འགྲོ་ཐུབ་ངེས་བཤད་ཀྱི་འདུག་ད་དེ་ཕྱིན་པ་ཡིན་ན་ད་ཞེ་དྲག་གལ་ཆེན་པོ་རེད། ད་འབར་མའི་ལོ་རྒྱུས་རེ་ཅིག་མར་བསམ་བཏང་མིན་ད་འབར་མའི་ནང་ལོགས་ལ་ཡ་1820 རྩ་གྲངས་ཐོག་ནས་དབྱིན་ཇིས་དབང་བསྒྱུར་བྱས་པའི་ས་ཆ་དེ་ནང་ལོགས་ལ་ཡ་ད་ད་ལྟའི་འབར་མ་དེ་ཆགས་བསྡད་པ་རེད། འདི་ཡིན་ན་དམག་ཆེན་གཉིས་པའི་རྗེས་ལ་ཡ་ད་དབྱིན་ཇི་ཕ་ནས་འབར་མ་ནས་ཐོན་བྱས་ཡིན་ན་རང་བཙན་སྤྲད་པའི་སྐབས་དེ་འདི་མི་རིགས་གཙོ་བོ་འབྱོར་བ་འདི་ཚོ་ཡིན་ན་རང་གུན་ལ་ཡ་ད་རྒྱལ་ས་བྱས་འབར་མའི་སྤྱི་མཐུན་རྒྱལ་ཁབ་བཙུགས་ཀྱི་ཡིན། ད་གཡས་གཡོན་ལ་ཡོད་པའི་འདི་སྐབས་དེ་དབྱིན་ཇིས་དབང་བསྒྱུར་བྱས་བསྡད་རྒྱུ་དེ་ཁོ་ཚོ་དེ་སྔ་མོ་འབར་མའི་འོག་ལ་བསྡད་མྱོང་ཡོད་མ་རེད། མང་པོ་ཅིག་ཡིན་ན། ད་འདི་ག་ཚང་མ་ལོག་ཡིན་ན་རྒྱལ་ཁབ་དེ་མངའ་ཁོངས་བྱེད་དགོས་ཀྱི་རེད། མངའ་ཁོངས་བྱེད་དང་དུས་མཚུངས་བྱས་ཡིན་ན་དེ་ཚོ་ཚང་མ་ལོག་ལ་ཡ་ཁོ་ཚོ་རང་ཐག་རང་གཅོད་དང་རང་སྐྱོང་བྱེད་ཡག་གི་ཐོབ་ཐང་སྤྲད་ཀྱི་ཡིན་ཟེར་ལབ། ད་ཁ་ཅིག་གིས་ཁས་ལེན། ཁ་ཅིག་གིས་ཁྱོན་རྩ་བ་ཉིད་ནས་དང་པོ་ནས་དཔེར་ན་བྱས་ན་ཁ་རིན་ཟེར་མཁན་དེ་ཡིན་ན་མི་རིགས་ཡིན་པ་ཡིན་ན་དང་པོ་སྐོར་ནས་ཁས་ལེན་མ་ལེན་བྱས་བྱས་ཡིན་ན་རང་བཙན་བྱེད་ཀྱི་ཡིན་ཟེར་བྱས་ཨ་ནི་དམག་རྒྱབ་རྒྱབ་པ་དེ་ད་དམག་ཆེན་གཉིས་པ་ནས་ད་ལྟ་བར་དུ། མཚམས་མཚམས་དམག་ཛ་དྲག་པོ་ཞེ་པོ་ཅིག་བརྒྱབ། མཚམས་མཚམས་ཕྲན་བུ་ཡིན་ན་ཞི་བདེ་ཆེར་རེ་འདི་ཕྱིན་དེ་འདྲ་བྱས་བྱས། ད་བར་དུ་འབར་མའི་ནང་ལོགས་ལ་ཡ་ཅིག་འོས་འདེམས་ཐེངས་མང་པོ་བྱས་པ་དེ་ལས་འོས་འདེམས་འདི་ག་དེ་གང་ག་ལམ་ལྷོང་མ་བྱུང་བྱས་བྱས་མཐའ་མ་དེ་གང་ལྟར་ལོ་ཁ་ཤས་ཁ་ཤས་ནང་ལོགས་ལ་ཡ་དྲག་པོའི་གཞུང་རེ་བྱུང་དམག་དཔུང་དབང་སྒྱུར་བྱེད་དགོས་ཡ་རྒྱུ་མཚན་འདི་ཚོ་མང་པོ་ཞེ་པོ་ཅིག་ཡིན་ན་ད་གཡས་གཡོན་གྱི་ཡོད་པའི་མི་རིགས་གྲངས་ཉུང་སོགས་རེད། འདི་ཚོ་ཚང་མ་ལོག་གས་ཡིན་ན། དབུས་གཞུང་ལ་ཡ་ད་གང་ལྟར་ངོས་ལེན་མ་བྱེད་བྱས་བྱས་དམག་རྒྱག་གི་ཡོད་པ་ཙང་ད་དེ་ཚོ་ཁ་ཡག་བྱས་ཡིན་ན་དྲག་པོའི་དཔོན་རིགས་ཚོས་དབང་སྒྱུར་བྱེད་ཡ་དེ་ད་རྒྱུ་མཚན་དེ་གཙོ་བོ་གཅིག་གལ་ཆེན་པོ་གཅིག་ཡིན་ན་དེ་འདྲས་བྱས་བྱས་བྱུང་རྒྱུ་རེད། དངོས་གནས་བྱས་ན་འབར་མ་ཟེར་མཁན་དེ་དེ་སྔོན་ལ་ཡ་ད་1920 ཙམ་རེད་འདུག་པ། ཡིན་པ་ཡིན་ན་ད་འབར་མ་ཟེར་དུས་ཙམ་པ་ད་ཨེ་ཤི་ཡའི་ནང་ལོགས་ནས་དཔལ་འབྱོར་གྱི་གནས་སྟངས་དང་སློབ་སྦྱོང་གི་གནས་སྟངས་དང་དེ་ཚོ་ཡིན་ན་རྦད་དེ་ཡག་ཤོས་གྲས་ཅིག་རྩེ་ཕུད་ཅིག་ཡིན་ས་རེད། དེ་ལས་ད་ད་རེས་ཁ་སང་འབར་མ་ཟེར་དུས་ས་གཞན་པ་བསྡུར་བ་མ་བྱས་བྱས་ཕ་གིའི་ལྷོ་ཤར་ཨེ་ཤི་ཡའི་རྒྱལ་ཁབ་ད་གཡས་གཡོན་ཡོད་པའི་ཐའི་ལེན་དང་གཅིག་བྱས་སོ་སོ་བལྟས་པ་ཡིན་དུས་ད་དངོས་གནས་གནམ་ས་འཛོལ་བའི་དེ་འདྲའི་ཁྱད་པར་བྱས་བྱས་ཡིན་ན་འབར་མའི་ནང་ལོགས་ཀྱི་དཔལ་འབྱོར་གནས་སྟངས་སློབ་སྦྱོང་གནས་སྟངས་སྤྱི་ཚོགས་ཀྱི་གནས་སྟངས་འཕྲོད་བསྟེན་གྱི་གནས་སྟངས་དེ་ཚོ་ད་ཚང་མ་ལོག་ཞེ་པོ་ཅིག་སྐྱོ་པོ་བྱས་བྱས་འདི་ལས་བསྡད་ཡོད་རེད། དེ་ཚོ་གང་ག་ལས་ཡག་རྒྱུ་མཚན་དེ་ཡིན་ན་ད་ལྟ་བར་དུ་གཞུང་ཡག་པོ་ཞིག་བཙུགས་མ་ཐུབ་བྱས་ལྷག་པར་དུ་དྲག་པོའི་གཞུང་གི་དབང་སྒྱུར་དང་ཨ་ནི་དམག་དཔུང་ཚོ་ཞེ་པོ་ཅིག་གདུག་རྩུབ་ཆེན་པོ་ཡོད་རེད། དམག་དཔུང་འདི་ལ་ཡང་བརྟེན་བྱས་ཡིན་ན་ཨ་ནི་དྲག་པོའི་དཔོན་རིགས་ཚོ་དབང་ཆ་འཛིན་སྒྱུར་བྱས་པའི་རྐྱེན་གྱིས་བྱུང་བ་རེད། གལ་སྲིད་འདི་གཅིག་ཨ་ནི་ཧྲུ་ལག་རུ་ཕྱིན་བྱས་མེད་པ་རུ་བཟོ་ཐུབ་ཀྱི་ཡོད་མིན་ན་ད་ལྟ་མང་པོ་ཅིག་གིས་འདི་འདྲའི་ཚོད་དཔག་བྱེད་ཀྱི་ཡོད་རེད་པ། ཕ་གིའི་ལྷོ་ཤར་ཨེ་ཤི་ཡའི་ནང་ལོགས་ཀྱི་ད་རྒྱལ་ཁབ་གལ་ཆེ་ཤོས་ཅིག་ས་ཆའི་ཐོག་ནས་ཡིན་ནའི་མི་འབོར་ཐོག་ནས་ཡིན་ནའི་རེད། གཅིག་བྱས་ན་དཔལ་འབྱོར་ཐོག་ལ་ཡང་ད་རྗེས་མ་ཨ་ནི་གལ་ཆེ་ཤོས་ཅིག་ལ་ཡང་རྩ་བའི་ཐོག་ནས་ད་འགྱུར་ལྡོག་འགྲོ་ཡག་གི་གོ་སྐབས་གསར་པ་ཅིག་རྙེད་ཀྱི་རེད་པ། དེ་འདྲ་སོང་ཙང་དོན་སྙིང་ཆེན་པོ་ཞེ་པོ་ཅིག་ཆགས་བྱས་བསྡད་ཡོད་རེད། ད་ད་རིང་འདིར་ཡ་དྲག་པོའི་གཞུང་གི་དམག་དཔུང་ལ་ཡ་ནུས་པ་ལྡན་པའི་ཡིན་ན་གཏོར་རྒོལ་བྱས་བྱས་དྲག་པོའི་གཞུང་ལ་ཡ་དཀའ་ངལ་ཞེ་པོ་ཅིག་འཕྲད་ཀྱི་ཟེར་གྱི་ཡོད་རེད་པ། འདིའི་སྤུན་གསུམ་གྱི་མཐུན་གྲོགས་ཟེར་དེ་དམག་མི་དེ་གའི་སོ་སི་གོར་ཟེར་ནས་ཡུལ་དམག་དེ་གའི་དེ་ད་ཨར་ཀན་གྱི་དམག་མི་ཟེར་དེ་དང་ད་ནང་བཞིན་ཡིན་ན་ཁོ་ཀང་དམག་མི་ཐ་ངང་དམག་མི་ཟེར་བྱས་འདི་མི་རིགས་གྲངས་ཉུང་གི་ཡུལ་དམག་འདི་ཚོགས་པ་གསུམ་རེད། ད་འདིའི་གསུམ་དེ་ཕལ་ཆེར་འབར་མའི་ནང་ལོགས་ལ་ཡ་100སྐོར་ཡོད་ཀྱི་རེད་བསམ་གྱི་འདུག་ཡིན་ན་འདི་གའི་དེ་ཡིན་ན་གསུམ་ཆར་ལོག་ཕྲན་བུ་གཅིག་གི་དམག་གི་ནུས་སྟོབས་ཆེ་དང་མིང་དེ་ཆེན་པོ་ཡོད་རྒྱུ་སྐད་ཆ་རེད། ད་ཁོ་ཚོའི་ས་ཆའི་ཆགས་སྟངས་ར་བྱས་པ་ཡིན་ན་ད་དཔེར་ན་ཆ་བཞག་ན་ཨར་ཀན་གྱི་དམག་མི་ཟེར་མཁན་ཅིག་ཡོད་རེད་པ། འདི་འབར་མའི་ རྒྱ་གར་གྱིས་ས་འབྲེལ་བྱས་བསྡད་ས་རོ་ཧིན་གྱི་ཞིང་ཆེན་དང་ད་ག་ནང་བཞིན་ཁ་ཆིན་ཞིང་ཆེན་ཟེར་ཡོད་རེད། འདི་རོ་ཧིན་ཞིང་ཆེན་ཟེར་མཁན་དེ་ཕལ་ཆེར་ཚང་མ་ལོག་གིས་དྲན་གནང་གི་རེད། འདི་ལོ་ཁ་ཤས་ཤིག་གོང་ལ་ཡ་རོ་ཧིན་གྱ་ཟེར་མཁན་དེ་ད་འབར་མའི་ནང་ལོགས་ཁ་ཆེ་མང་པོ་ཅིག་འབར་མའི་གཞུང་གི་དམག་དཔུང་བཏང་བྱས་ཡིན་ན་མི་སེར་ཁྲག་སྦྱོར་བྱས་ཁོང་ཚོ་མི་འབུམ་ཁ་ཤས་ཅིག་བང་ལ་དེ་ཤི་ནང་ལ་བཙན་བྱོལ་འགྲོ་དགོས་ཁེལ་སོང་ཨ། འདི་བྱུང་སའི་ས་ཆ་དེ་རེད། ད་ཡིན་ནའི་འདི་ཨར་ཀན་གྱི་ཡུལ་དམག་ཟེར་མཁན་དེ་ཚོ་གང་ག་ལོ་རོ་ཧིན་ཞིང་ཆེན་ནང་ལོགས་ཀྱི་ཁོང་ཚོ་ཁ་ཆེ་མ་རེད། ཁོང་ཚོ་ཡིན་ན་ས་ཆ་ད་གའི་ད་ནང་པ་དེ་ག་དེ་རེད། ནང་པ་དེ་ག་དེ་ཟེར་ཡ་བྱས་པ་ཡིན་ན་ད་ཁ་ཆེ་དེ་ཚོ་སྔ་མོ་བང་ལ་དེ་ཤི་ནས་ཚུར་རྗེས་ལ་ཡོང་ཀྱོག་རེད་ཟེར་བྱས་བྱས་ཙང་ད་རྙོག་དྲ་ལྷག་ཡག་གི་རྒྱུ་མཚན་དེ་དེ་རེད། ད་གཙོ་བོ་དེ་ཡིན་ན་ཨར་ཀན་གྱི་ཡུལ་དམག་ཟེར་མཁན་དེ་ཚོ་ཡིན་ན་རོ་ཧིན་གྱི་ཞིང་ཆེན་ནང་ལོགས་ཀྱི་ཁོང་ཚོ་མི་རིགས་གཙོ་བོ་ཡིན་པ་དང་ནང་པ་ཡིན་ཀྱོག་དེ་ཚོའི་ཡུལ་དམག་ཅིག་རེད། ཡུལ་དམག་འདིའི་ཁོང་ཚོ་དམག་མི་མང་པོ་ཅིག་ཡིན་ན་ཁ་ཆིན་ཟེར་མཁན་འདི་སྒང་གི་བྱང་ཕྱོགས་ངོས་ཕྱོགས་ཀྱི་ཞིང་ཆེན་ཁ་ཆིན་ཟེར་ནང་ལོགས་ལ་མང་པོ་ཡོད་རེད་ས། འདི་ཁ་ཆིན་ཟེར་མཁན་དེ་ཁོང་ཚོ་གཙོ་བོ་དེ་མི་རིགས་ཁ་ཆིན་ཟེར་མཁན་དེ་རེད། འདི་དཔེར་ན་ཆ་བཞག་ན་རྒྱ་ནག་གི་ཡུན་ནན་ཞིང་ཆེན་ནང་བྱས་ནས་ཇིང་པོ་ཚོ་ཡིན་ཟེར་འདུག་ཁོང་ཚོ་རྒྱ་མི་འདི་རེད། འདི་རྒྱ་ནག་ནང་ལོགས་ལ་དེ་མི་འབོར་ཆུང་ཆུང་ཅིག་ལས་ཡོད་མ་རེད་དེ། འབར་མའི་ནང་ལོགས་ནས་བྱས་པ་ཡིན་ན་ཞེ་དྲག་གི་མི་འབོར་གལ་ཆེན་པོ་ཅིག་རེད། མང་པོ་ཞེ་དྲག་ཡོད་རེད། ད་དེ་མ་ཡིན་པའི་སྤུན་གསུམ་གྱི་ནང་ལོགས་ཀྱི་ཡུལ་དམག་གཞན་པ་དེ་གཉིས་གཉིས། ཁོ་ཁང་དམག་མི་དང་ཐང་ཧན་དམག་མི་ཟེར་མཁན་ཅིག་ཡོད་རེད། དེ་གཉིས་ཆ་ལོག་ཡིན་ན་ཤོན་སི་ཊེ་ཊི་ཟེར་བྱས། ད་རྒྱ་ནག་དང་ས་འབྲེལ་བྱས་པའི་འབར་མའི་མངའ་སྡེ་ཤོན་ཟེར་དེ་ནང་ལོགས་ལ་ཡོད་རེད། ད་ད་རིང་ངས་དེ་ཡ་ད་ཚང་མ་ལོག་གསུམ་ཆ་ལོག་ཞིབ་ཅིག་ངོ་སྤྲོད་ཞུ་ཐུབ་མ་རེད། ཡིན་ནའི་ལས་ངས་གཙོ་བོ་དེ་ཁོ་ཁང་གི་ཡུལ་དམག་ཟེར་མཁན་དེ་ངས་གཙོ་བོ་ངོ་སྤྲོད་ཞུ་དགོས་བསམ་བྱུང་། ག་རེ་ཟེར་ན་ཁོ་ཁང་གི་དམག་མི་ཟེར་བརྒྱུད་བྱས་ད་ལྟའི་ད་འབར་མའི་ནང་ལོགས་ལ་གནས་སྟངས་ཅིག་ཡོད་རེད། དེའི་ཁུལ་རྙོག་ཟིང་རང་བཞིན་དང་དེ་ཚོ་མང་པོ་ཞེ་པོ་ཅིག་མཚོན་ཐུབ་ཀྱི་རེད་བསམ་གྱི་འདུག་འདི་ཁོ་ཁང་ཟེར་མཁན་དེ་ས་བཀྲའི་སྒང་གཟིགས་པ་ཡིན་ན་འབར་མའི་བྱང་བྱང་འདི་ཕ་གིའི་ཡུན་ནན་གྱི་ཞིང་ཆེན་དང་ས་འབྲེལ་ཡིན་སའི་ས་ཁུལ་དེ་འདི་ཤོན་ཟེར་མཁན་དེའི་ཞིང་ཆེན་ནང་ལོགས་ཀྱི་ས་ཆ་ཁོ་ཁང་ཟེར་མཁན་ཅིག་ཡོད་རེད། དེ་རེད། གོ་ཁང་ཟེར་མཁན་དེ་འདི་ཕལ་ཆེར་འབར་མའི་སྐད་ནང་ལ་ཡིན་མིན་འགྲོ། ཕལ་ཆེར་བྱས་བྱས་གང་ལྟར་རྒྱ་མིའི་ཟེར་གྱི་ཡོད་རེད་ས། བྱས་བྱས་ཕ་གིའི་རྒྱུད་དེ་གའི་གང་ག་ལོག་མི་རིགས་དེ་ཡིན་པས་རྒྱ་མི་རེད། རྒྱ་མི་རྒྱ་རྐྱང་རང་རེད་ཤག་ད་རྒྱ་མི་དེ་ག་དེ་ག་འདྲས་སླེབས་ཡོད་མེད་ད་དུ་ཚོ་ལོ་རྒྱུས་ཐོག་ལ་ཆ་བཞག་པ་ཡིན་ན་རྒྱ་ནག་རྒྱལ་རབས་རེ་རེ་མཇུག་སྒྲིལ་དུས་ཙམ་པ་ད་དམག་རྒྱབ་མི་མང་པོ་བྲོས་འགྲོ་གི་རེད། བྲོས་འགྲོ་དུས་འདི་འདྲས་འདི་འདྲས་བྱས་ག་ལེ་ག་ལེ་བོད་ལྗོངས་ཡིན་ད་ཡིན་འདྲ། དཔེར་ན་ཆ་བཞག་ན་49ལོ་ལ་ཡ་གོང་གོ་མིན་ཏང་ལ་དམག་ཤོར་བའི་སྐབས་ལ་གོ་མིན་ཏང་གི་ནི་དམག་སྒར་ཆེན་པོ་ཞེ་པོ་ཅིག་ཡུན་ནན་ནས་མར་ག་ལེ་ག་ལེ་ཕྱིན་བྱས་མི་གི་ས་ཆ་བརྒྱུད་བྱས་ད་མི་གའི་མི་མང་པོ་ཞིག་ལྷག་ཡོད་ཀྱི་རེད། རྒྱ་མི་མང་པོ་ཞིག་རིག་གནས་གསར་བརྗེའི་སྐབས་དང་གཞོན་ནུ་ཤེས་ཡོན་ཅན་གྲོང་གསེབ་དེ་ཙམ་པ་མང་པོ་ཅིག་གྲོང་གསེབ་ནས་བྲོས་ཕྱིན་བྱས་འདི་གོ་ཁང་དུ་བྲོས་ཕྱིན་བྱས་ཕ་གིའི་གོ་ཁང་གི་རྗེས་ཀྱི་ཡུལ་དམག་ནང་ལ་ཡ་འདི་འཛུལ་བྱས་བསྡད་མཁན་དེ་གི་གནས་ཚུལ་དང་འདི་མང་པོ་ཞེ་དྲག་བྱུང་ཡོད་རེད། བྱས་བྱས་ད་གང་ལྟར་ཉེ་དུས་ཀྱི་ལོ་རྒྱུས་རེ་བལྟས་པའི་ནང་དུ་གོ་ཁང་ཟེར་མཁན་དེ་གཙོ་བོ་ཅིག་ག་རེ་ཆགས་ཟེར་ན་འབར་མའི་ནང་ལོགས་ལ་ཡང་དམར་ཤོག་ཤུགས་ཆེན་པོ་ཞེ་དྲག་བྱུང་རེད། པ་ཁ་ཅིག་རེད་ལ། ད་དམར་ཤོག་འདིའི་བྱུང་སའི་ཁོང་ཚོར་རྒྱབ་སྐྱོར་བྱེད་མཁན་གཙོ་བོ་དེ་ཡིན་ན་ད་མའོ་ཙེ་ཏུང་སྐབས་ལ་ཡང་མའོ་ཙེ་ཏུང་གི་ཨ་ནི་དམར་ཤོག་གི་བསམ་བློ་དང་དེ་ཚོ་ཡིན་ན་ཕྱི་ལོགས་ལ་ཡང་བཏང་ཡག་གི་ཐབས་ཤེས་ཞེ་དྲག་བྱེད་ཀྱི་ཡོད་རེད། བྱས་བྱས་ཨིན་རྡོ་ནི་ཤི་ཡ་དང་ཨ་ནི་རྒྱ་ནག་གི་ཁྱིམ་མཚེས་རྒྱལ་ཁབ་འབར་མའི་ནང་དུ་བ་ལ་དམར་ཤོག་གི་ཡུལ་དམག་ལ་ཡང་གོ་ལག་སྤྲད་ཡག་དང་སྦྱོང་བརྡར་སྤྲད་ཡག་དང་དཔལ་འབྱོར་རོགས་རམ་བྱེད་ཡག་དང་དེ་འདྲས་མང་པོ་ཞེ་པོ་བྱས་བྱས་གང་ལྟར་འབར་མའི་དམར་ཤོག་དེ་ཡིན་ན་གཙོ་བོ་དེ་ཡིན་ན་རྒྱ་ནག་གི་དམར་ཤོག་ལ་ཡང་བརྟེན་བྱས་རོགས་རམ་བྱས་བྱས་དེ་ཚོ་མི་དེ་ཚོ་མང་པོ་ཅིག་ཡིན་ན་རྒྱ་མི་རང་རེད་ཤག་རྒྱ་ནག་གི་གནས་སྟངས་ལ་འགྱུར་ལྡོག་ཕྱིན། རྒྱབ་སྐྱོར་རང་ཐོག་ནས་སྒོ་དབྱེ་ཆེ་བ་དང་ཁོང་ཚོ་བསྒྱུར་བཅོས་བྱེད་ཀྱིན་ཟེར་བ་ད་སྔ་མོའི་མའོ་ཙེ་ཏུང་ནང་བཞིན་བྱས་ཡིན་ན་དམར་ཤོག་རོགས་པ་འདི་བྱེད་ཡ་མ་རེད། དེ་མེད་དུས་ཙམ་པ་ཡིན་ན་འབར་མའི་ཡིན་ན་དམར་ཤོག་དེ་དཔེ་ཧྲུལ་ལ་ཕྱིན་པ་རེད། འབར་མའི་ནང་ལོགས་ཀྱི་དམར་ཤོག་ཧྲུལ་ལ་ཕྱིན་ནས་འབར་མའི་དམར་ཤོག་ནང་ལོགས་ཀྱི་ཕྱོགས་ཁག་ཅིག་ཕེང་ཅེ་ཧྲེང་ཟེར་མཁན་ཅིག་ཡོད་རེད། དེ་ཡིན་ན་ཁོ་གོ་ཁང་རང་གི་མི་རེད་ཤག་ད་ཁོའི་ཕ་རྒྱུད་མ་རྒྱུད་དེ་ཚོ་ནས་ཡིན་ན་གོ་ཁང་དང་ལུང་པའི་དཔོན་བཟོ་འདྲ་ཅིག་ཡིན་ས་རེད། བྱས་བྱས་ཡིན་ན་ཁོ་དེ་ནང་ནས་ཐོན་བྱས་ད་ཁོས་དམག་མི་དེ་གའི་དེ་ཡུལ་དམག་དེ་གའི་དེ་མུ་མཐུད་ཅིག་ཡིན་ན་ནི་གོ་ཁང་གི་དམག་མི་ཟེར་དེ་ད་ལྟ་ད་ད་རིང་དེ་སྤུན་གསུམ་གྱི་དམག་མི་ཟེར་མཁན་ཅིག་ཡོད་རེད་པ། མཐུན་གྲོགས་ཟེར་ཅིག་ཡོད་རེད། དེ་ནང་གི་ཡུལ་དམག་གི་ཆ་ཤས་གལ་ཆེ་ཤོས་གཅིག་ཁོའི་རྒྱུད་པའི་དམག་མི་དེ་གའི་དེ་ཆགས་བྱས་བསྡད་ཡོད་རེད། ཁོ་ཕ་གིར་ཡ་སྔ་མོ་ནང་བཞིན་བྱས་བྱས་དམར་ཤོག་གི་རོགས་རམ་བྱེད་མཁན་མེད་དུས་ཕ་གིར་ཐ་མག་དུག་ཚོང་རྒྱག་ཡ་དང་འདི་བྱས། འདི་རྗེས་ལ་ཡ་1982ནས་འགོ་བཙུགས་བྱས་ད་རྒྱ་ནག་ནས་ཡུལ་སྐོར་སྤྲོ་འཆམ་ཡུན་ནན་གྱི་མར་རུས་ལི་ཟེར་ནས་མར་ཡོང་བསྡད་པ་ཞེ་པོ་ཅིག་ཡོད་རེད། ཕལ་ཆེར་ཆུ་ཚོད་1-2ཕྱིན་ད་འབར་མའི་འདི་གོ་ཁང་ཟེར་དེ་ས་ཁུལ་ཚོ་སླེབས་ཀྱི་ཡོད་ས་རེད། རྒྱ་ནག་ནང་ལ་བྱེད་མ་ཆོག་གི་ཞང་ཀང་དང་རྒྱལ་ཁང་ཟེར་མཁན་དེ་ད་དེའི་སྒང་ག་ལོག་ཕ་གིར་ཡ་ཁོས་ཁྲིམས་ཁུར་རང་བཙན་བྱས་བྱས་བཙུགས་བྱས། བཙུགས་བྱས་ཞེ་པོ་ཅིག་ཚོང་དེ་ཚོ་དུས་ཚོད་ཐུང་ཐུང་ཞེ་པོ་ཅིག་ནང་འབར་བ་འདྲ། དེ་འབར་བའི་སྐབས་དེ་ད་ཅིག་དངུལ་གྱི་ཁེ་བཟང་ཟ་ཡ་འདུག་བསམ་དུས་ཙམ་པ། འབར་མའི་གཞུང་གི་ད་དམག་དཔོན་དེ་ཚོའི་ལམ་སང་འདི་ནང་འཛུལ་ཡོང་བྱས་འབར་མའི་དམག་མི་རང་བཏང་བྱས་ཁོ་ཕེང་ཅེ་ཧྲེང་ཟེར་མཁན་ད་གོ་ཁང་གི་ཡུལ་དམག་ཅིག་ཡོད་རེད་པ། འདི་གའི་སྒང་ཕུད་པ་རེད། ས་ཞིག་ནས་ཕུད་བྱས་ཡིན་ན་ཁོ་ཚོ་སྒང་ག་ཡ་རི་ལ་ཡ་བྲོས་འགྲོ་དགོས་ཁེལ་ཤག་འབར་མའི་དྲག་པོའི་གཞུང་གི་དམག་མི་བཏང་བྱས་ཡིན་ན་དབང་སྒྱུར་བྱས། ད་ཡིན་ན་ལས་ཁོ་ཚོ་དབང་སྒྱུར་རང་ད་འབར་མའི་གཞུང་ཟེར་མཁན་དེ་རེད། ཁོ་དབུས་གཞུང་རང་ཁུལ་ནས་བྱེད་ཙམ་པ་ཞེ་པོ་ཅིག་ས་ཁུལ་དེ་ཚོ་ལ་ཡ་ས་གནས་ད་གའི་མི་ལ་མ་ཉན་ན་བྱེད་ཡག་གི་ནུས་པ་ཡོད་ཀྱི་མ་རེད། དེ་ཡིན་དུས་ཙམ་པ་ཕ་གིར་ཡོད་པའི་རྒྱ་མིའི་མི་ཚང་ཆེན་པོ་གཅིག་གི་ལྔ་འདུག་ཁོ་ཚོས་གཙོ་བོ་ཕ་གིའི་ས་ཆ་དེ་ལ་ཡ་ཁྲིམས་ཁུར་རང་བཙན་བྱས་བསྡད། ཡིན་ན་ལས་ཁོ་ཚོས་ད་འདི་ན་ཁེ་བཟང་རག་པ་དེ་སྒང་ལོག་ འབར་མའི་དྲག་པོའི་གཞུང་གིས་ད་དམག་དཔོན་དེ་ཚོ་ལ་ཡ་ག་ལེ་ག་ལེ་ཡ་དངུལ་ག་འདྲ་སྤྲད་དགོས་ན་སྤྲད་ཀྱི་ཡོད་ཀྱི་རེད་པ། དེ་འདྲ་བྱས་བྱས་ལོ་མང་པོ་བསྡད་པ་རེད། ཨ་ནི་དེ་རྗེས་ལ་ཡ་ཉེ་དུས་ཀྱི་ལོ་ཁ་ཤས་ཤིག་ནང་ལོགས་འགྱུར་ལྡོག་ཆེན་པོ་ཞིག་ག་རེ་བྱུང་བ་རེད་ཟེར་ན། རྒྱལ་ཁང་དང་གཞང་ཁང་དང་དེ་གང་ག་ཡོད་པའི་སྒང་དེ་དྲ་ལམ་བརྒྱུད་བྱས་མགོ་སྐོར་བཏང་བྱས་དངུལ་རྐུ་མ་རྐུ་ཡག་བྱས་འབྱོར་བ་འདི་ཡིན་ན་ཕ་གིར་ཞེ་པོ་ཅིག་དར་བྱས། ད་དེ་ཚོ་བྱེད་ཡག་ལ་ཡ་ལག་རྩལ་དང་དེ་འདྲ་ཞེ་པོ་ཅིག་དགོས་རེད། འཕྲུལ་འཁོར་དང་དེ་ཞེ་པོ་ཅིག་དགོས་རེད། དེ་ཚོ་གང་ག་རྒྱ་ནག་ནས་ཡོང་གི་ཡོད་རེད་ཟེར། རྒྱ་མིའི་ཚོང་པ་ལག་རྩལ་ཡོད་མཁན་དེ་ཚོས་ཕ་གིར་ཡ་ཨ་ནི་དངོས་གནས་བྱས་ན་ཁྲིམས་འགལ་གྱི་ལས་ཀ་རང་རེད། དེ་ལས་དེ་ལས་ཁུངས་ཚུགས་པ་ནང་བཞིན་བྱས་བྱས་པས་ད་གྲོང་ཁྱེར་ཆེན་པོ་འདིའི་ལས་ཁུངས་ཨ་ནི་དྲ་ལམ་གྱི་ལས་ཀ་བྱེད་མཁན་ཅིག་ཡོད་རེད། འདི་ནང་བཞིན་མི་ད་སྟོང་ཕྲག་མང་པོས་ལས་ཀ་བྱས་བྱས། ད་དེ་རིང་ཁ་སང་ཐོག་པ་ང་ཚོ་ལ་འབྱོར་གྱི་འདུག་ཨ། མཚམས་མཚམས་ལག་འཁྱེར་ཁ་པར་ནང་ལོགས་ལ་ཨོ་ཁྱེད་རང་ག་པར་བསྡད་ཡོད་ཟེར་བྱས། ཨ་ཕ་གིར་ཡ་ཨོ་ང་མི་ནོར་ཤག་ཟེར་བྱས་ལན་རེ་བརྒྱབ་ན། ཨ་ཁོས་ག་ལེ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 ་བསྐུར་བྱས། ད་གང་འཚམ་ཅིག་ནས་ཁྱེད་རང་གང་ལྟར་དངུལ་ཁང་གི་ནང་ལོགས་ནས་དངུལ་འདི་གའི་གང་ག་ཁོས་རྐུ་མ་རྐུ་ཡག་དང་དེ་འདྲ་གསུམ་དེ་ཞེ་པོ་ཅིག་སྐོར་བྱས་བྱས་ཡིན་ན། ཨ་འདི་ལ་ཡ་ད་ཕ་གི་ནང་ལས་ཀ་བྱེད་མཁན་དང་ཚོང་རྒྱག་མཁན་དང་དེ་མང་ཆེ་ཅིག་ཡིན་ན་རྒྱ་མི་ཡིན་དུས་རྒྱ་ནག་གཞུང་གིས་འདི་སྒོ་རྒྱག་དགོས་ཡོད་ཟེར་ཞེ་དྲག་ལབ་ཀྱི་ཡོད་ཟེར། ག་ཟེར་ན་མ་རྩ་འདོགས་པ་ལ་ཨ་མི་རི་ཀ་དང་འདོགས་ལ་ཡ་མི་མགོ་སྐོར་བཏང་ཡག་དང་དངུལ་རྐུ་མ་རྐུ་མཁན་དེ་མང་པོ་ཡོད་རེད། དེ་ལས་ཡིན་ནའི་ཁོང་ཚོ་ནང་མང་ཤོས་ཅིག་རྒྱ་ནག་ལ་ཡིན་ཟེར། ད་ཁོང་ཚོ་རྒྱ་སྐད་རྒྱབ་ཐུབ་མཁན་དེ་མང་ཤོས་ཡོད་ཀྱི་རེད་པ། དེ་མ་ཟད་འདི་ནང་ལས་ཀ་བྱེད་མཁན་དེ་ག་དེ་ཁག་ཅིག་དེ་ཁོ་རང་ཚོའི་ཕ་གིར་ཡ་དངོས་གནས་རང་དབང་ཐོག་ནས་ཕྱིན་བྱས་དངུལ་དང་དེ་མང་པོ་ཡོད་ཀྱི་རེད་པ། ཁེ་བཟང་དེ་འདྲ་ལས་ཀ་བྱེད་མཁན་མང་པོ་ཡོད་ཀྱི་རེད། དེ་ལས་ཡིན་ནའི་ཁག་ཅིག་ཕ་གིར་དེ་གཞང་ཁང་དང་རྒྱན་ཁང་དང་དེ་ནང་ཕྱིན་དངུལ་སྤྲད་མ་ཐུབ་མཁན་དང་དེ་གའི་གང་ག་ལོག་བཙན་དབང་བྱས་བྱས་ཕ་གིར་བཙན་དབང་བྱས་བྱས་ཉར་འཇོག་འཁོར་བའི་མི་མང་པོ་ཞེ་པོ་ཅིག་མི་འདི་10 20བརྒྱ་ཤི་ཡོད་མ་རེད། ད་མི་སྟོང་ཕྲག་མང་པོ་ཅིག་ཤི་ཡོད་རེད། དེ་འདྲས་ཕ་གིར་ཨ་ནི་ཁྲིམས་འགལ་གྱི་ད་ཁྲོམ་ར་ཆེན་པོ་ཆགས་བྱས་འཛམ་བུ་གླིང་ནང་ལ་གཞན་པ་ས་གཞན་པ་སུ་གང་ཅིག་ལ་མཐོང་ཡ་མེད་པ་ཅིག་ཆགས་བྱས་བསྡད་ཡོད་རེད། ད་དེ་རྒྱ་ནག་གཞུང་གིས་སྒོ་རྒྱག་དགོས་ཡོད་ཟེར་ཐེངས་མང་པོ་ལབ་རེད། ད་ལབ་ཡིན་ན་ལས་ད་ལྟ་བར་དུ་ཡང་ན་འབར་མའི་གཞུང་གིས་བྱེད་ཐུབ་ཀྱི་ཡོད་མ་རེད། ཡང་ན་འབར་མའི་གཞུང་གིས་བྱེད་འདོད་ཡོད་མ་རེད། ག་རེ་ཟེར་ན་ཁོང་ཚོ་དེའི་ནང་ལོགས་ནས་ཁེ་བཟང་ཞེ་པོ་རག་གི་ཡོད་རེད་པ། ངས་ད་གིན་ཞུས་པའི་ཕ་གི་ནང་མི་ཚང་གཙོ་བོར་ཅིག་གི་རྒྱ་མིའི་མི་ཚང་རེད་ཤག་གང་ག་ལོག་འདི་གས་འདི་སྔ་ལ་ཡ་རྒྱ་ནག་གཞུང་གིས་འདི་གས་སྒོ་རྒྱག་དགོས་ཡོད་ཟེར་བྱས་བེ་ཇར་ཏིས་རྒྱབ་དྲགས་རྒྱབ་དྲགས། དེ་ལས་ཁ་ཤས་ཀྱིས་ཏིས་ཁ་ལ་ཉན། ད་རྒྱ་ནག་སྟོབས་ཆེན་པོ་སོང་ཁོང་ཚོ་རྒྱ་ནག་ལ་ཡ་སྐྱབས་བཅོལ་དགོས་ཀྱི་ཡོད་ཙང་རྒྱ་ནག་ལ་ཡ་རྣམ་འགྱུར་བསྟན་ཅིག་ག་བྱས་མི་ཤེས་དོན་དངོས་མ་བྱས་དང་ཁ་ཤས་ཀྱིས་ཁ་ཁོར་ཉན་གྱི་ཡོད་མ་རེད་ཟེར། དེ་འདྲ་བྱས་བྱས་ད་ཉེ་དུས་གནས་ཚུལ་ཆེན་པོ་ཞིག་བྱུང་བ་རེད། འདི་ག་རེ་ཟེར་ན། རྒྱ་ནག་ནས་ཨ་ནི་རྒྱུན་དུ་འཁོར་ནས་ད་ཉེན་རྟོག་མི་སྣ་གསུམ་དེ་ཁོང་ཚོ་སྤྱིར་བཏང་གི་མིའི་ནང་བཞིན་བྱས་ཕྱིན་ཕ་གི་ནང་ལོགས་ལ་ཡ་སོ་ལྟ་བྱེད་གར་བཏང་གི་ཡོད་ཟེར་བ། ད་དེ་ཚོའི་བཟོ་ཚོང་ལས་ཁང་དེ་ཚོ་ནང་ལོགས་འདི་ཚོའི་ནང་ལོགས་ཀྱི་མི་བཞི་ཡིན་ན་ལྔ་ཡིན་ན་ཞིག་འདུག་དེ་འདྲས་གཅིག་ཡིན་ན་བཟོ་ཚོང་ལས་ཁང་དེ་ཚོའི་ནང་ལོགས་ཀྱི་ལས་ཀའི་བྱེད་སྟངས་དེ་ཚོ་འདི་མི་འདི་རྒྱ་མི་འདི་གི་བཤད་རྒྱུ་འདི་ཚོ་ཉན་ད་ཧང་སང་ཡ་རེད། འགོ་ཁྲིད་ཁ་ལ་ཉན་ལ་མ་ཉན་བྱས་ན་བས་མཛུ་གུ་ཞིག་དང་གཏུབ། ཨམ་ཅོག་ཞིག་དང་གཏུབ། ད་བ་རྐང་པ་དང་ལྕགས་འདི་འདྲས་བྱེད་ས་ད་གང་ལྟར་ཞེ་པོ་ཅིག་འདི་ཧ་ལམ་གློག་བརྙན་དེ་ནང་བཟོ་འདྲ་ཞིག་འདུག་དེ་འདྲས་བྱེད་ཙམ་པ་ཁོང་ཚོ་འདི་ག་དེ་རྒྱ་མིའི་ཡང་དེ་སོ་པ་བྱེད་ཀྱི་ཡོད་མཁན་འདི་ག་དེ་ཁོང་ཚོ་ལ་དཀའ་ངལ་འཕྲད་པ་དང་། ཁོང་ཚོར་དཀའ་ངལ་འཕྲད་དང་ཁོང་ཚོ་ཞེད་སྣང་བྱས་བྱས་ཨ་ནི་ཁོང་ཚོས་ང་ཚོ་རྦད་དེ་རྒྱ་ནག་གཞུང་གིས་བཏང་ཀྱོག་མི་ཡིན་ཟེར་བྱས་ལབ་འདྲ། ད་ཁོང་ཚོས་རེ་བ་རེ་བྱས་པ་ཡིན་ན་ཁོང་ཚོ་རྒྱ་ནག་གཞུང་གིས་བཏང་ཀྱོག་མི་ཡིན་ཟེར་ན་རྒྱ་མི་དེ་གས་ཞེད་འགྲོ་གི་བསམ་བྱས་ཁོང་ཚོར་གལ་བྱེད་ནུས་མ་རེད་བསམ་འདུག་ཨ། དེ་འདྲས་ཀྱི་བྱེད་རྒྱུའི་ཚབ་ལ་ཡ་ཁོང་ཚོའི་རུས་མིང་མིང་ཅན་རྒྱུ་ཞིག་འདུག་ཁོང་ཚོས་ཡིན་ན་མི་དེ་ག་དེ་བཞི་ཡིན་ན་ལྔ་ཡིན་ན་གཅིག་འདུག་དེ་གས་ཚུར་ཟིན་བྱས། རྦད་དེ་གསོན་པོ་སྐོར་བསད་པ་བཏང་བ་རེད་ཟེར། བསད་པ་བཏང་བའི་གནས་ཚུལ་འདི་ཨ་ནི་རྒྱ་ནག་ནང་ལོགས་ཞེ་པོ་གྱར་གཏོང་གྱར་དུས་ཙམ་པ་ད་རྒྱ་ནག་གཞུང་གཅིག་ངོ་ཚ་པོ་ཞེ་དྲག་ཡོང་གི་རེད། རྒྱ་ནག་གཞུང་གི་གསང་བའི་ཐོག་ནས་བཏང་ཀྱོག་གི་གསང་བའི་ལས་ཀ་བྱེད་མཁན་མི་དེ་གས་དེ་ཕ་གིར་ཡ་ཨ་ནི་ཁྲིམས་ཁུར་རང་བཙན་བྱས་བསྡད་ཀྱོག་གི་རྒྱ་མིའི་རྒྱན་ཁང་དང་དེ་འདྲས་དྲ་ལམ་ཐོག་ལ་རྐུ་འཁྱེར་བྱེད་མཁན་གྱི་མི་ཚང་དེ་ཚོ་ཡིན་ན་རྦད་དེ་གསོན་པོ་བསད་པ་བཏང་བ་ཟེར་དུས་ཙམ་པ་ཧང་སང་ཡ་རེད་པ། དེ་འདྲས་བྱས་བྱས་ཡིན་ན་ད་རྒྱ་ནག་གཞུང་གིས་རྦད་ཁོང་ཚོ་རྦད་མེད་པ་བཟོས་ནས་མི་ཞིག་ཡོང་མི་འདུག་ཟེར་བྱས་དེ་འདྲས་ཀྱི་ཐག་གཅོད་བྱས་པ་རེད། ད་དེ་འདྲས་བྱས་པའི་དུས་ཚོད་འདི་ལ་ཡ་ད་དེ་རིང་ཏག་ཏག་གི་གནས་ཚུལ་འདི་གས་བྱུང་བ་རེད། ངས་ད་གིན་ཞུས་པའི་འདི་བང་ཅེ་ཧྲི་ཟེར་མཁན་ཅིག་དང་པོ་དང་པོ་དེ་ཁོ་དམར་ཤོག་བྱས། དམར་ཤོག་རྗེས་ལ་ཡ་ཁོས་ཕ་གིར་ཡ་ཁྲིམས་ཁུར་རང་བཙན་བྱས་བྱས་དབང་སྒྱུར་འགོ་རོགས་བྱས་པའི་རྗེས་ལ་ཡ་ད་དམག་ཤོར་བྱས་ཡིན་ན་ཨ་ནི་རི་སྒང་བེད་འགྲོ་དགོས་བྱས་བྱས་ད་ཁོ་ཡི་ག་ལོ་18ཙམ་ཅིག་རི་སྒང་ལ་ཡ་བསྡད་བྱས་གང་ལྟར་མར་ཡོང་མ་ཐུབ་པ་བསྡད་བསྡད་ཡོད་པ་འདྲ། ཚོད་དཔག་རེ་བྱས་ན་ད་ལྟ་མི་ཚང་མ་ལོག་གིས་གསལ་པོ་ཞེ་པོ་ཅིག་དཔང་རྟགས་བྱས་བྱས་བསྟན་ཐུབ་ཀྱི་ཡོད་མ་རེད། དེ་ལས་ཚོད་དཔག་རེ་བྱས་ན་རྒྱ་ནག་གཞུང་གིས་ཁོ་ལ་ཡ་གོ་ལག་སྤྲད་བྱས་ག་རེ་ཡིན་ཟེར་ན་ད་ཁོ་ཕལ་ཆེར་ཁོ་ལོ་18ཙམ་ཅིག་ཨ་ནི་ཤིང་ནགས་ནང་ལ་འཛུལ་བྱས་བསྡད་བྱས་ཡིན་ན་བྲོས་ཕྱིན་བྱས་བསྡད་བྱས་གང་ལྟར་དམག་ཁྱོན་རྒྱབ་མ་ཐུབ་པ་བསྡད་ད་གློ་བུར་ཐོལ་རྒྱག་ལ་ཡ་ཁོ་ལ་ཡ་བྱས་མི་མེད་པའི་གནམ་གྲུ་ཆུང་ཆུང་འདི་དམག་གི་འདི་འབོམ་གཡུག་ཡ་འདི་འདུག་ཨ། འདི་འདྲས་དང་གོ་ལག་ཡག་རིགས་ཡག་རྫས་དང་དམག་མི་རྒྱ་ཆེར་ཕྱིན་ཁུག་དེ་བྱས་ཁོས་འདི་ཉན་ནས་ད་སྤུན་ཟླ་གསུམ་གྱི་མཐུན་གྲོགས་ཟེར་དེ་ཁོས་གྲོས་མཐུན་དེ་བཞག་བཞག་ཡོད་རེད་པ། གཅིག་གི་དམག་མིའི་ཡུལ་དམག་ཚོགས་པ་གཞན་པ་དེ་ཚོ་དང་འབྲེལ་བ་བྱས་བྱས་བྱས་ཙང་ཟླ་བ་10པའི་ཚེས་པ་27ཉིན་ག་དེ་ཁོ་ཚོ་ཐུན་མོང་ཐོག་ནས་ད་ཁོ་རི་ནས་མར་བབས་ཡོང་བྱས་ད་གོ་ཁང་ཟེར་དེ་ས་ཁུལ་འདི་འབར་མའི་གཞུང་གིས་ཟིན་བསྡད་མཁན་དམག་མི་འབྱོར་བ་དེ་ག་དེ་ལ་ཡ་གཏོར་རྒོལ་བྱས་འགོ་བཙུགས་ཤག་ད་འདི་བང་ཅེ་ཧྲན་ཟེར་མཁན་དེ་ཁོ་རང་ད་མི་དེ་དེ་ཤི་ཚར་བ་རེད། ཁོའི་བུ་དེ་བང་ཏེ་རེན་ཟེར་མཁན་དེ་ད་ད་ལྟ་འགོ་ཁྲིད་གཙོ་བོ་ཆགས་བསྡད་ཡོད་ས་རེད། ཁོ་ཡོང་བྱས། དེ་ཚོའི་བྱེད་སྟངས་དེ་ཚོ་ད་ལྟ་དུས་ངས་ད་དྲ་ལམ་ཐོག་མཐོང་སོང་། རྦད་རྒྱ་མི་དམག་མི་ནང་བཞིན་རེད་ཤག་རྒྱ་སྐད་རྒྱག་སྟངས་དེ་ཚོ། 坚决维护人民利益和生命财产安全，严厉打击违法犯罪活动。 དམག་ཆས་འདི་ཚོ་བལྟས་པ་ཡིན་ན་ལས་རྒྱ་མི་རྨས་མ་འདྲ་པོ་འདུག་ག་ཁོ་ཚོས་དམག་བརྒྱབ་བྱས་ད་དུས་ཚོད་ཐུང་ཐུང་ཞེ་པོ་ཅིག་ནང་ལོགས་ལ་ཡ། ད་ལྟ་དྲ་ལམ་ཐོག་ནས་ཡིན་ན་ཅིག་རྐུ་མ་རྒྱག་ཡ་དང་དེ་འདྲས་བྱེད་མཁན་གྱི་བཟོ་ཚོང་ལས་ཁང་འདི་ག་ཚོ་ཧ་ལམ་མང་ཆེ་གཏོར་མ་ཟད། འདི་ནང་ལས་ཀ་བྱེད་མཁན་ཁག་ཅིག་སོ་སོ་རང་འགུལ་ཕྱིན་རྒྱུ་ཡིན་གྱི་རེད། ཁག་ཅིག་ཡིན་ན་ངས་ད་གིན་ཞུས་པ་ནང་བཞིན་བཙན་དབང་བྱས་བྱས་ཕ་གིར་ཉར་བསྡད་རྒྱུ་མི་འདི་ཡོད་རེད་པ། འདི་འདྲས་ཨ་ནི་ད་སྟོང་ཕྲག་མང་པོ། ཁ་ཤས་སྟོང་ཕྲག་20 30འདི་གྱིས་བཤད་ཀྱི་འདུག་དེ་འདྲའི་དངོས་གནས་ཡིན་ནའི་མིན་ནའི་གང་ལྟར་དོ་བར་དྲ་ལམ་ཐོག་ཏུ་བསྟན་རྒྱུ་འདི་བརྙན་པར་དུ་བལྟས་པ་ཡིན་ན་མི་གང་ལྟར་དངོས་གནས་སྟོང་ཕྲག་མང་པོ་འདུག་དེ་ཕལ་ཆེར་ཚོད་དཔག་རེ་བྱས་པ་ཡིན་ན། ད་ལྟ་ངས་གོང་ལ་ཞུས་པ་འདི་ག་དེ་གསན་པའི་རྗེས་ལ་ཡ། མང་པོ་ཅིག་ཕལ་ཆེར་འཁྲུག་པའི་བཟོ་འདྲ་ཆགས་གནང་ཡོད་ཀྱི་རེད་བསམ་བསམ་རེད་འདུག་ད་གིན་ངས་དང་པོ་ཞུ་ཡ་དེ་འབར་མའི་ནང་ཡོད་པའི་མི་རིགས་གྲངས་ཉུང་གི་ཡུལ་དམག་དེ་ཚོས་ད་ལྟའི་འབར་མའི་དྲག་པོའི་གཞུང་དེ་ལ་ཡ་ཟླ་བ་10པའི་ཚེས་27ཉིན་ཀ་དེ་གཏོར་རྒོལ་བྱས་བྱས། ད་རེས་ཁ་སང་འབར་མའི་དྲག་པོའི་གཞུང་གི་དམག་དཔུང་དེ་ཚོ་ལ་ཡ་ཕམ་ཉེས་ཞེ་པོ་བྱུང་མ་ཟད་ཡིན་ན་ཁོང་ཚོའི་དྲག་པོའི་དམག་དཔུང་དེ་ཚོ་ཕལ་ཆེར་གཏོར་ཕམ་འགྲོ་ཡོང་ཡ་གི་ཉེན་ཁ་ཡོད་རེད་ཟེར་བྱས་གསར་འགྱུར་འདུག་ཧོབ་ཏེ་གང་ཉན་ན་ཆབ་སྲིད་གསར་འགྱུར་བཟོ་འདྲ་འདུག་ད་ཡིན་ནའི་ད་ལྟ་ངས་གཞུག་གུ་དེ་མར་གནས་ཚུལ་ཞིབ་ཕྲ་ཞུ་དུས་ཙམ་པ་ད་འདི་གའི་སྒང་ག་ལོ་ཡང་རྒྱ་ནག་དང་འབྲེལ་བ་ཞེ་པོ་བྱས་བྱས། རྒྱ་ནག་གི་ཕ་གིའི་ད་རྒྱལ་ཁང་དང་ཞང་ཁང་དང་དྲ་ལམ་ཐོག་ལ་ཡ་རྐུ་འཁྱེར་བྱེད་མཁན་བཟོ་ཚོང་ལས་ཁང་དེ་ཚོ་གཏོར་ཡག་ཆེད་དུ་རྒྱ་མིའི་ཡུལ་དམག་དེ་ཚོ་ལ་ཡ་ལག་ཆ་སྤྲད་བྱས་འདི་གཏོར་བྱས་ཕ་གི་ནང་ལས་ཀ་བྱེད་མཁན་རྒྱ་མི་དེ་གའི་ཕར་རྩིས་སྤྲོད་བྱས་པའི་གནས་ཚུལ་ཤོད་སོང་། དོན་དངོས་ཐོག་ལ་ཡ་འདི་གཉིས་མཉམ་དུ་བྱུང་རྒྱུ་གནས་ཚུལ་ཅིག་རེད་ཤག་གསར་འགྱུར་ག་གི་བཤད་ཀྱི་ཡིན་ནའི་ལས་གང་ལྟར་བཤད་ཡ་ཡོད་མགྱོགས་ཅིག་རེད། ད་ཕྱི་རྒྱལ་གསར་འགྱུར་བརྒྱུད་ལམ་དེ་ཚོ་མང་ཆེ་ཅིག་གིས་ཡིན་ན་ད་འབར་མའི་དྲག་པོའི་གཞུང་གི་དམག་དཔུང་ལ་ཡ་གཏོར་རྒོལ་བྱས་པ་དེ་གཙོ་བོ་དེ་ཆབ་སྲིད་ཀྱི་དོན་སྙིང་ཐོག་ནས་མང་ཆེ་བཤད་བསྡད་འདུག་ཨ། ད་རྒྱ་མིའི་འདོད་པ་སྤྱི་ཚོགས་དྲ་ལམ་དང་དེ་ཚོ་གང་བཤད་པ་ཡིན་ན་མང་ཆེ་ཅིག་ཡིན་ན་ག་རེ་ཟེར་ན་ཕ་གིའི་རྒྱ་མིའི་ནི་དྲ་ལམ་ཐོག་ནས་རྐུ་འཁྱེར་བྱེད་མཁན་དང་སྐྱག་རྫུན་བཤད་མཁན་དང་འདི་གའི་འདི་ལ་ཡ་གཏོར་རྒོལ་བྱས་པ་དེ་བཤད་ཀྱི་བསྡད་འདུག་བྱས་བྱས་གང་ལྟར་འདི་གཉིས་གཉིས་ཆར་གྱི་གནས་ཚུལ་བྱུང་ཡོད་རེད་ལ། གཉིས་ཆར་གྱི་དོན་དག་རེ་བྱས་པ་ཡིན་ན་གཅིག་པའི་བཟོ་འདྲ་ཅིག་རེད་ཤག་ད་ཡིན་ནའི་ལས་སྤུན་གསུམ་གྱི་མཐུན་གྲོགས་ཟེར་རྒྱུ་ར་འདི་ནང་ལོགས་ལ་ཡང་ད་གོ་ཁང་གི་དམག་མི་དེ་གའི་གཅིག་པོ་མ་རེད། ངས་ད་གིན་ཞུས་པ་ནང་བཞིན་ཨར་ཁན་དམག་མི་དང་ཐ་ཁན་དམག་མི་ཟེར་མཁན་ཞིག་ར། ཁོ་ཚོའི་ཕ་གིར་དམག་རྒྱག་དེ་ཡིན་ན་ད་འབར་མའི་དྲག་པོའི་གཞུང་རྒྱབ་མི་ཤེས། དམིགས་བསལ་ད་ལྟ་ངས་ཞུས་པ་ནང་བཞིན་རྒྱ་ནག་གཞུང་དང་འབྲེལ་བ་ད་གི་ཙི་ཨ་ཡོད་ཟེར་གྱི་མི་འདུག་ད་ཡིན་ནའི་ལས་ཁ་ཤས་ཟེར་ཡ་བྱས་ན་རྒྱ་ནག་གཞུང་དང་དེའི་འབྲེལ་བ་ཡོད་རེད། ད་ད་རིང་གི་གནས་ཚུལ་བྱུང་པའི་རྗེས་ལ་ཡ། མི་མང་པོ་ཅིག་གིས་ད་འདི་ལ་དབྱེ་ཞིབ་བྱེད་ཚུལ་པ་ཁག་ཅིག་ཟེར་ཡ་བྱས་པ་ཡིན་ན་ད་རིང་གི་དོན་སྙིང་ཆེ་ཤོས་དེ། འདི་སྔོན་ལ་ཡ་ད་ལོ་མང་པོའི་རིང་ལ་ཡིན་ན་རྒྱ་ནག་གཞུང་གིས་འབར་མའི་དྲག་པོའི་གཞུང་དང་འབྲེལ་བ་ཡག་པོ་ཡོད་རེད་པ། འབྲེལ་བ་ཡག་པོ་ཡོད་ཙང་འབར་མའི་དྲག་པོའི་གཞུང་ལ་ཡ་ཡིན་ན་རྒྱ་ནག་གཞུང་གིས་རྒྱབ་སྐྱོར་བྱས་བྱས་བསྡད་བསྡད་ཡོད་རེད། ད་ཡིན་ན་ལས་ཉེ་དུས་རྒྱ་ནག་གིས་འབར་མའི་དྲག་པོའི་གཞུང་གནས་སྟངས་དེ་སྐྱོ་པོ་ཡོད་པ་མཐོང་བྱས་ད་གལ་སྲིད། རྒྱ་ནག་གཞུང་གིས་དྲག་པོའི་གཞུང་དེ་ཧྲུ་ལར་མ་ཕྱིན་གོང་ནས་སྔོན་ནས་རྒྱ་ནག་དང་འབྲེལ་བ་ཡག་པོ་ཡོད་པའི་ད་ཡུལ་དམག་ཁག་ཅིག་ལ་ཡང་རོགས་རམ་བྱས་བྱས་མཐའ་མ་དེ་གང་ལྟར་ད་དྲག་པོའི་གཞུང་དེ་མེད་པ་ཆགས་པ་ཡིན་ན་ཕ་གིར་རྒྱ་ནག་དང་ཉེ་པོ་ཡོད་པའི་ཡུལ་དམག་ཁག་ཅིག་ལ་ཡང་དབང་ཆ་རག་ཡག་དེ་གལ་ཆེན་པོ་མཐོང་བྱས་ད་ལྟ་དེ་ཡང་གོ་ཁང་གི་དམག་མི་ཟེར་མཁན་ཅིག་རྒྱ་མི་ཡིན་ཆོག་ཆོག་རེད་པ། འདི་ག་དེ་ལ་རོགས་རམ་བྱས་ད་རིང་གི་དམག་འཁྲུག་རྒྱག་དེ་བྱེད་བཅུག་པ་རེད་ཟེར་མཁན་ཁ་ཤས་ཤིག་འདུག་ད་ཡིན་ནའི་ཁ་ཤས་ཤིག་གིས་ཟེར་ཡག་བྱས་པ་ཡིན་ན་ཕལ་ཆེར་འདི་འདྲས་མ་རེད་ཟེར། ད་རིང་འདི་ག་དེ་ཡིན་ན་དུས་ཚོད་སྐབས་ཐོན་ཆགས་པ་རེད། རྒྱ་ནག་གཞུང་གིས་དངོས་གནས་ཕ་གིར་ཁོ་ཚོའི་སོ་ལྟ་བྱེད་མཁན་བཏང་པའི་མི་བཞི་ནང་ལྔ་དེ་ཕ་གིར་ས་སྦས་བཏང་པ་ར་གསོན་པོ། འདི་བཏང་པའི་གནས་ཚུལ་དེ་མཐོང་དུས་ཙམ་པ་ཞེ་པོ་ཅིག་ངོ་ཚ་བའི་བཟོ་འདྲ་བྱས། འདི་འདྲས་ཡིན་དུས་ཙམ་པ་ཕ་གིར་གཏོར་ཡག་གི་སེམས་ཤུགས་སྐྱེས་བྱས་ད་གཏོར་ཡག་གི་ཐབས་ཤེས་རེ་གཅིག་མི་ཤེས་པ་དེ་ཡིན་ག་རེ་ཟེར་ན། གོ་ཁང་གི་ཡུལ་དམག་དེ་ག་དེ་ལ་ཡང་གོ་ལག་སྤྲད་བྱས་ཁོ་ཚོ་གཏོར་ཁ་བཏང་ན་ཡག་ཤོས་རེད་པ། བྱས་བྱས་འདི་འདྲས་བཏང་པ་རེད། འདི་བཏང་པས་ཁོའི་ཤུགས་མ་ཐུག་གིས་ཁོ་ཚོའི་སྟོབས་ཤུགས་དེ་ཆེར་ཕྱིན་པ་དང་ཁོ་ཚོས་ད་ཡུལ་དམག་གི་ཚོགས་པ་གཞན་པ་དེ་གཉིས་མཉམ་དུ་བྱས་བྱས་ད་རིང་འབར་མའི་དྲག་པོའི་གཞུང་ལ་ཡང་གཏོར་ཕམ་དེ་ཁོ་ཚོ་ནུས་པ་ལྡན་པ་ཆགས་དུས་ཙམ་པ་ད་འབར་མའི་ནང་ལོགས་ཚོགས་པ་གཞན་པ་ཚོ་ལས་སེམས་ཤུགས་རེ་སྐྱེ་དམག་སྐུལ་བྱས་བྱས་ད་ད་ལྟའི་འབར་མའི་ནང་ལོགས་ལ་ཡང་འགྱུར་ལྡོག་ཆེན་པོ་ཞིག་འགྲོ་ཡག་གི་རྒྱུ་མཚན་དེ་འདི་རེད་ཟེར་བྱས་བཤད་མཁན་མང་པོ་ཞིག་འདུག་ག་རེ་ཡིན་ནའི་མིན་ནའི། ཁོ་ད་རིང་འདི་ནས་ག་རེ་མཐོང་འདུག་འདུག་ཟེར་ན། འབར་མའི་དཀའ་ངལ་དེ་ཚོ་ཡིན་ན་རྙོག་དྲ་ཞེ་པོ་ཅིག་ཡོད་ཅིག་ད་ལྟ་རྙོག་དྲ་ཡོད་པ་མ་ཟད་མ་འོངས་པ་ལ་རྙོག་དྲ་ཞེ་པོ་ཅིག་ད་མི་མང་ཆེ་ཅིག་གིས་ད་ལྟའི་འབར་མའི་དྲག་པོའི་གཞུང་དེ་ནི་ཞེ་པོ་ཅིག་གདུག་རྩུབ་ཆེན་པོ་དང་སྡུག་ཅག་རེད། ད་ལྟ་བར་དུ་འབར་མའི་ནང་ལོགས་ལ་དཀའ་ངལ་བཟོ་མཁན་ཡོད་ན་མེད་ན་ད་དྲག་པོའི་གཞུང་དེ་ཚོ་རེད། དམག་དཔུང་དེ་ཚོ་རེད། དེ་ཚོ་མེད་པ་བཟོས་ན་ད་དངོས་གནས་བྱས་ན་སྤྱིར་བཏང་བྱས་ན་ད་གནས་ཚུལ་ཡག་པོ་ཅིག་ཡིན་དགོས་རེད་པ། ངས་དང་པོ་འགོ་བཙུགས་དུས་ནས་འདི་འདྲ་ཟེར་བྱས་གསར་འགྱུར་དེ་ཞུས་ཡོད་རེད་པ། ད་ཡིན་ན་ལས་བསམ་བློ་བཏང་ན་ད། གལ་སྲིད་ད་ལྟ་དེ་གོ་ཁང་གི་ཡུལ་དམག་དེ་ཚོ་འདི་རྒྱ་མིའི་ཡུལ་དམག་འདི་ཡོད་རེད་པ། གཅིག་གིས་རྒྱ་ནག་གི་རོགས་པ་བྱེད་རྒྱུ་དེ་ཚོ། འདི་ཚོ་ལ་ཡང་དངོས་གནས་དབང་ཆེན་པོ་ཆགས། འདི་ཚོ་ཞེ་པོ་ཅིག་དམག་སྟོབས་ཆེན་པོ་ཆགས། མཐའ་མ་དེ་ཁོ་ཚོ་ཤུགས་ཆེན་པོ་ཞེ་པོ་ཆགས་པ་ཡིན་ན་ད་ཡང་འབར་མའི་ནང་ལོགས་ལ་རྗེས་མ་གཅིག་གི་དམངས་གཙོ་ཞིག་ད་ཡོང་ཡ་ཞིག་ད་ཡོད་རེད་མ་རེད། དཔེ་ཆ་བཞག་ན་འདི་གོ་ཁང་གི་ཕང་ཏེ་རེན་ཟེར་མཁན་དེ་འདི་ཁོ་ད་རེས་ཁ་སང་ནས་ཁོ་པས་ཞི་ཅིན་ཕིང་གི་དེབ་དེ་ཚོ་ཀློག་བསྡད་པའི་པར་ད་ཕྱི་ལོགས་ལ་བཀྲམ་འདི་བྱེད་ཀྱི་འདུག་དེ་འདྲ་སོང་ཙང་ད་མི་དེ་འདྲ་སོང་དེ་ལ་ཡ་རྗེས་མ་འབར་མའི་ནང་ལ་དབང་ཞེ་པོ་ཅིག་རག་པ་ཡིན་ན་ཞི་བདེ་དང་འདི་ཡོང་ཡ་ད་ཞེ་དྲག་ཁག་པོ་རེད་པ། དེས་མ་ཟད་ཡིན་ན་འབར་མའི་ནང་ལོགས་ལ་ཡ་ད་ལྟ་དཀའ་ངལ་ཆེ་ཤོས་གཅིག་གཉིས་དུས་གཅིག་ཏུ་ བྱུང་བཞིན་པ་དེ་རེད། གཅིག་དེ་ཡིན་ན་ག་རེ་ཟེར་ན་དམངས་གཙོའི་གནས་ཚུལ་དེ་རེད་ར། འབར་མའི་ནང་ལ་དམངས་གཙོ་མེད་ཙང་འབར་མ་ནང་གི་དམངས་གཙོ་རྩོད་ལེན་མང་པོ་ཡོད་རེད། ཁོང་ཚོ་ཡིན་ན་ཁ་ཅིག་ཕ་གིའི་གྲོང་ཁྱེར་དང་དེ་ཚོ་ནང་ཞི་བའི་ཐོག་ནས་ངོ་རྒོལ་བྱེད་ཀྱི་ཡོད་རེད། མང་པོ་ཅིག་ཡིན་ན་དེ་རིང་ཁ་སང་མེ་མདའ་རང་འཁྱེར་བྱས་གོ་ལག་རང་འཁྱེར་བྱས་དམག་འཛིང་བྱས་འབར་མའི་ནང་ལ་ཡང་དམངས་གཙོའི་ལམ་ལུགས་བཙུགས་ཡ་ཆེད་དུ་འབད་བརྩོན་བྱེད་ཀྱི་ཡོད་རེད། དེ་ལས་མང་ཙམ་ཅིག་གིས་ད་ཕ་གིའི་འཐབ་རྩོད་བྱེད་མཁན་དེ་ཚོ་མང་པོ་ཅིག་ཡིན་ན་མི་རིགས་གྲངས་ཉུང་དེ་བྱས་བྱས་ཁོང་ཚོའི་དམིགས་ཡུལ་དེ་ཡིན་ན་དམིགས་བསལ་ཡིན་གཅིག་མིན་གཅིག་ཅིག་དམངས་གཙོ་ཡིན་དགོས་ཡ་གལ་ཡོད་ཀྱི་མ་རེད་བསམ་གྱི་འདུག་ཁོ་རང་ཚོ་ས་གནས་ཀྱི་མི་རིགས་ཀྱི་ཐོབ་ཐང་དང་ས་ཆ་དེ་ལ་ཡ་རང་ཐག་རང་གཅོད་བྱེད་ཡ་དང་འདི་འདྲས་ཀྱི་འཐབ་རྩོད་ཡིན་གྱི་རེད་བསམ་གྱི་འདུག་འདི་འདྲས་སོང་ཙང་། གཅིག་བྱས་ན་འབར་མ་དེ་ཁ་ཐོར་གྱི་འདུག་ཕྱིན་བྱས་ནང་འཁྲུག་ད་ལྟ་ལས་ཆེ་ཙམ་ཞིག་ཡོང་ཡག་གི་ཉེན་ཁ་ཆེན་པོ་ཞེ་དྲག་ཡོད་རེད་ཟེར་བྱས་ད་མི་མང་པོ་ཅིག་གིས་བློ་འཚབ་བྱེད་མཁན་མང་པོ་ཡོད་ས་རེད། ད་ཡིན་ནའི་ཁ་ཅིག་རེ་བ་ལ་བྱས་པ་ཡིན་ན་ད་ཡག་ཤོས་རེ་བྱུང་བ་ཡིན་ན། དངོས་གནས་ད་ལྟའི་དམག་འཁྲུག་འདི་བརྒྱུད་བྱས་ད་ད་རིང་ནུས་པ་ལྡན་པ་བྱུང་བ་རེད། དེ་ཡིན་ན་མདུན་སྤོས་བྱས་བྱས་ད་ལྟ་ཕ་གིའི་འབར་མའི་དྲག་པོའི་གཞུང་ལ་ཡ་ཁ་གཏད་བཅག་མཁན་དེ་གའི་ཚང་མ་ལོ་མཉམ་རུབ་ཐོག་ནས་འབད་བརྩོན་བྱས་བྱས་མཐའ་མ་དེ་ད་ལྟའི་འབར་མའི་དྲག་པོའི་གཞུང་དང་དམག་དཔུང་འདི་མེད་པ་བཟོ་ཐུབ་པ་ཡིན་ན། ཕྱོགས་གཅིག་ནས་ཕ་གིའི་འབར་མའི་ནང་ལོགས་ལ་ཡ་དམངས་གཙོ་ལམ་ལུགས་ཡོད་པའི་དབུས་གཞུང་ཞིག་བཙུགས། འདི་དང་དུས་མཚུངས་བྱས་ཡིན་ན་ད་འདི་སྔོན་གྱི་དམག་ཆེན་གཉིས་པ་ནས་ད་ལྟ་བར་དུ་མ་བྱུང་བའི་ཨ་ནི་སྔོན་མ་དམག་ཆེན་གཉིས་པ་རྗེས་ལ་ཡ་ད་འབར་མ་རང་བཙན་བྱས་པའི་སྐབས་དེ་རྩ་ཁྲིམས་ནང་ལོགས་ལ་ཡ་ཁས་ལེན་ཞེ་དྲག་བྱས་ཡོད་རེད། གཡས་གཡོན་གྱི་མི་རིགས་གྲངས་ཉུང་དེ་ག་ཚང་མ་ལོགས་ལ་ཡ་ཁོང་ཚོས་ཅིག་རྒྱལ་ཕྲན་གྱི་ལམ་ལུགས་བཙུགས་ཡ་དང་ཁོང་ཚང་མ་ལོགས་ལ་ཡ་རང་ཐག་རང་གཅོད་ཀྱི་ཐོབ་ཐང་དང་འོ་མེད་ན་རང་སྐྱོང་གི་ཐོབ་ཐང་བྱས་སོ་སོ་སོ་འཛིན་སྐྱོང་བྱེད་ཡ་ཐོབ་ཐང་སྤྲད་ཡ་གི་དེ་འདྲའི་ཁས་ལེན་ཞེ་དྲག་བྱས་ཡོད་རེད། བྱས་ཙང་ཁས་ལེན་བྱེད་མགྱོགས་དེ་ག་དེ་ད་མཐའ་མ་དེ་དངོས་སུ་ཡིན་ན་ལག་ལེན་ཐོག་ལ་བསྐྱལ་བྱས་འབར་མ་དེ་མི་རིགས་སྣ་མིན་སྣ་ཚོགས་ཅིག་སོ་སོའི་ས་ཆ་ལ་ཡ་སོ་སོས་འཛིན་སྐྱོང་བྱེད་ཡག་གི་རྒྱལ་ཕྲན་ལམ་ལུགས་ལྡན་པའི་ཡིན་ན་རྒྱལ་ཁབ་ཅིག་བཙུགས་ཡག་གི་ད་དེ་ཡག་ཤོས་བྱུང་ན་དེ་འདྲ་ཅིག་རེད། ད་ཡིན་ན་ལས་འདི་འདྲ་བྱུང་ཡག་ལ་ཡ་ད་དུང་ལམ་ཐག་རིང་པོ་ཞེ་པོ་ཅིག་བསྡད་ཡོད་ཀྱི་རེད་བསམ་གྱི་འདུག་ད་འབར་མའི་སྐོར་ལ་ཡ་ག་དུས་བཤད་ནའི་ང་ལམ་སང་ད་ག་དེབ་དེ་དྲན་ཡོང་གི་འདུག་དེབ་དེ་ཡིན་ན་ང་དགའ་ཤོས་ཀྱི་དེབ་ཅིག་ཡིན། ཇེམ་སི་སྐོཊ་ཟེར་མཁན་ཅིག་ཨ་མི་རི་ཀའི་མཁས་པ་ཅིག་ཁོ་རང་གིས་The Art of Not Being Governed། ད་འབར་མའི་ཨ་ནི་རི་རྒྱུད་དུ་བ་བསྡད་པའི་མི་དེ་ཚོའི་གནས་སྟངས་དང་དེ་འདྲའི་སྐོར་ལ་ཡ་རིག་པའི་གཞུང་ལུགས་ཐོག་ནས་ཡིན་ན་དེབ་ཡག་པོ་ཞེ་པོ་ཅིག་བྲིས་ཡོད་རེད། ཐད་སྒྱུར་བྱས་པ་ཡིན་ན་གཞུང་གི་འཛིན་སྐྱོང་འོག་ལ་མེད་པའི་དགེ་མཚན་ཟེར་ནའི་མི་འདུག་ཁྱད་ཆོས་ཟེར་ནའི་མི་འདུག་དེ་འདྲ་བཟོ་འདྲ་ཟེར་གྱི་ཡོད་རེད། དེབ་དེ་ཀློག་པའི་སྐབས་དེ་ཕ་གི་འབར་མའི་ནང་ལོགས་ཀྱི་གནས་སྟངས་དེ་ཚོ་ལ་ཡ་ཤེས་རྟོགས་ཆེན་པོ་བྱུང་མ་ཟད། ཐ་ན་ངས་བྱས་ན་བོད་དང་དེ་ཚོའི་སྐོར་ལ་ཡ་ལོ་རྒྱུས་དང་གནས་སྟངས་དེ་ཚོ་ལ་ཡ་བསམ་བློ་བཏང་ཡ་ལས་ཞེ་པོ་ཅིག་ཕན་ཐོགས་ཡོང་རྒྱུ་དེབ་ཅིག་རེད་ཤག་བྱས་ཙང་ངས་འདི་ག་དུས་ཡིན་ན་ལས་འབར་མའི་སྐོར་བཤད་པ་དང་དེ་དྲན་ཡོང་གི་འདུག་བྱས་ཙང་ངས་དེ་དེ་རིང་དེ་ཡ་ཞོགས་དྲོད་རེ་བྱེད་ཅེས་ཞུས་པ་ཡིན། གལ་སྲིད་ཡང་འདི་འདི་ལ་ཡ་དོ་སྣང་ཡོད་རྒྱུ་བྱས་ན་དེབ་དེ་ཕལ་ཆེར་གཟིགས་རིན་ཆོག་པ་ཅིག་ཡོད་རེད་བསམ་གྱི་འདུག་བྱས་ཙང་དེ་རིང་ང་ཚོའི་བསྐྱར་ཞིབ་ལས་རིམ་ད་ག་མཇུག་སྒྲིལ་ཡིན། ང་ཚོའི་ལས་རིམ་གསན་པར་ཐུགས་རྗེ་ཆེ། ལས་རིམ་རྗེས་མ་གསན་རྒྱུ་མ་རེད།